ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་ཚང་མ་མཉམ་དུ་བཀའ་སློབ་ཀློག་པ་རེད། ང་རང་ཚོ་རྗེས་ཀྱི་ཟླ་བ་ཁ་ཤས་དང་ལོ་ཁ་ཤས་རིང་གཙོ་བོ་ཕ་མ་དང་དེ་མིན་ལྟ་རྟོག་བྱེད་མཁན་གྱི་མི་རྣམས་ལ་དུས་མཚམས་ཧ་ཅང་ཆེ་ཞིང་། སྤྱིར་བཏང་ཁོང་ཚོའི་བྱམས་བརྩེ་དང་འགན་ལེན་མེད་ན་ཕྲུ་གུ་དེ་འཚོ་གནས་ཡོང་མི་ཐུབ། ཕྱོགས་གཞན་ཞིག་ནས་སློབ་ཕྲུག་གི་གནས་སྐབས་སུ་དགེ་རྒན་གྱི་ངོས་ནས་བརྩེ་བ་དང་སེམས་ཐག་ཉེ་པོ་ཡོད་ན། སློབ་ཁྲིད་ཡག་པོ་ཡོང་རྒྱུ་དང་། སེམས་ནང་ལ་དགེ་རྒན་དང་སློབ་ཚན་གྱི་བག་ཆགས་བཟང་པོ་ཞིག་ཡུན་རིང་འཇོག་གི་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།